ཡ་ད་ང་ཚོ་ཡང་མི་མང་པོ་ཅིག་ཡུལ་གྲུ་ཁག་མང་པོ་ཅིག་ནས་ད་ང་ཚོ་འཛོམས་བྱས། དེ་ལྟར་སྨོན་ལམ་རྒྱག་ཡག་ཅིག་གི་གོ་སྐབས་དེ་འདྲ་བྱུང་བ་རེད། འདི་ཅིག་མི་མང་ཚང་མ་ལོག་ལ་ཡ་ཨ་ནི་ཞུ་ཡག་རེད་ཡ། སྡུག་བསྔལ་ཕྲ་མོ་ཙམ་ཡང་མི་འདོད་ཅིང་། བདེ་ལ་ནམ་ཡང་ཆོག་ཤེས་མེད་པ་ནི། བདག་དང་གཞན་ལ་ཁྱད་པར་ཡོད་མིན་ཞེས། གཞན་བདེ་དགའ་བ་སྐྱེད་པར་བྱིན་གྱིས་རློབས་ཟེར་ནས་གསུངས་དུས་ཙང་ནས། སྲོག་ཆགས་འབུ་སྲིན་ཚུན་ཆད་ལོ། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཚང་མ་གཅིག་པ་རེད་འདུག་ག། ཨེ་ནི་ང་རང་ཚོ་མི་ཆ་བཞག་ན་དེ་བས་ཀྱང་ནས་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཚང་མ་གཅིག་པ་རེད་བ། ད་ང་རང་ཚོ་མི་ལ་ཡ་ཁོ་བསམ་བློ་གཏོང་ཡག་ཅིག་ཡོད་པ་ཡིན་དུས་ཙང་ནས་ཨེ་ནི་ཁོ་ཅིག་སྡུག་བསྔལ་སེལ་ཐབས་འདི་ཡང་འཕྲལ་སེལ་གྱི་མཐོང་བ་མངོན་གྱུར་ཙམ་མ་ཡིན་པ་ཅིག་གང་ལྟར་ཅིག་ཐབས་ཤེས་བྱས་ནས་སྡུག་བསྔལ་ཉུང་རུ་གཏོང་ཡག་དང་བདེ་བ་མང་རུ་འགྲོ་ཡག་ཅིག་གི་ང་ཚོ་ཐབས་ཤེས་བྱེད་ཡག་ཅིག་ད་མིས་བྱེད་ཀྱི་ཡོད་རེད། ཨེ་ནི་དེ་སྡུག་བསྔལ་སེལ་ཡག་དང་བདེ་བ་སྒྲུབ་ཡག་གི་ཐབས་ཤེས་བྱེད་ཡག་ཅིག་བསམ་བློ་ཞིག་བཏང་གི་ཡོད་རེད་དེ། ཡིན་ནའི་མང་པོ་ཅིག་གིས་བསམ་བློ་རྒྱ་ཆུང་ཆུང་ཅིག་གིས་སོ་སོའི་ཁོར་ཡུག་གི་ཨེ་ནི་གནས་ཚུལ་རྐྱང་རྐྱང་ཅིག་བསམ་བློ་བཏང་བསྡད་པ་མ་གཏོགས་རྒྱ་ཆེ་ས་ནས་བསམ་བློ་བཏང་ཐུབ་ཀྱི་མི་འདུག་ག། ད་ང་ཚོ་འཛམ་བུ་གླིང་འདི་སྒང་ལ་མི་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད་དེ། ཡིན་ནའི་རྙོག་དྲ་མང་པོ་ཅིག་ང་རང་ཚོའི་མི་ཡིས་བཟོས་པ་དེ་གསལ་པོ་ཤར་བ། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཡིན་པ་རེད་དེ། ཡིན་ནའི་བསམ་བློ་རྒྱ་ཆེ་ས་ནས་བསམ་བློ་བཏང་མ་ཐུབ་པ་བྱས་ནས། འཕྲལ་སེལ་འཕྲལ་སེལ་གྱི་བསམ་བློའི་སྒང་དུ་བྱས་ནས་འགྲོ་དུས་ཅིག་བསམ་བློ་སྦུ་སུབ་དོག་པོ་ཅིག་དང་། ཨེ་ནི་རྒྱ་ཆུང་ཆུང་ཅིག་གི་སྒང་ནས་ཨེ་ནི་ང་རང་ཚོ་ཐབས་ཤེས་བྱེད་ཀྱི་ཡོད་རེད། འཛམ་བུ་གླིང་འདི་སྒང་གི་མི་དེ་ཡི་དེ་ཚང་མ་ལོ། གང་ལྟར་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད་དེ། ཡིན་ནའི་འཛམ་བུ་གླིང་འདི་སྒང་ལ་མི་ཡིས་རྙོག་དྲ་བཟོས་པ་ནང་བཞིན་ཅིག་སྲོག་ཆགས་གཞན་དག་སུ་གཅིག་གིས་རྙོག་དྲ་དེ་འདྲ་བཟོ་གི་མི་འདུག་ག། བྱས་ཙང་ང་རང་ཚོ་མི་ལ་ཡ་བསམ་བློ་གཏོང་ཡག་གི་རྣམ་དཔྱོད་ཅིག་ཡོད་རེད་དེ། ཁོ་རྣམ་དཔྱོད་འདི་བེད་སྤྱོད་བྱེད་ཡག་དེ་མིག་རྒྱང་ཐུང་ཐུང་ཅིག་གིས་བསམ་བློ་སྦུ་སུབ་དོག་པོ་ཅིག་གིས་བཏང་ནས་ཨེ་ནི་འཕྲལ་སེལ་གྱི་སྡུག་བསྔལ་སེལ་ཐབས་དང་ཅིག་གི་བདེ་བ་སྒྲུབ་ཐབས་ཅིག་གིས་བྱེད་བསྡད་ཡག་ཅིག་གིས། བྱས་ཙང་འཛམ་བུ་གླིང་འདི་སྒང་ལ་ཡ་ཨེ་ནི། དཔེར་ན་འདས་པའི་ལོ་ད་བརྒྱ་ཕྲག་ཁ་ཤས་རིང་ལ་ཡ་དམག་ཆེན་དང་པོ་བརྒྱབ་ཡ། དམག་ཆེན་གཉིས་པ་རྒྱག་ཡ། ད་དམག་ཆེན་གསུམ་པ་ལ་ཚང་མ་ལོག་གི་དཔེ་གྲ་སྒྲིག་རུ་བྱས་ནས་བྱེད་བསྡད་ཡ། ཨེ་ནི་རང་རྒྱལ་གཞན་ཕམ་བྱེད་ཡག་གི་དོན་དག་ལ་རྡུལ་ཕྲན་མཚོན་ཆ་ལ་བོད་སྐད་ད་དོ་སྣང་བྱེད་བསྡད་ཡ་ཅིག་གིས་བྱེད་བསྡད་ཀྱི་འདུག་ག། ང་རང་ཚོ་མིས་ལྷན་སྐྱེས་ཀྱི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པའི་ཐོག་ལ་ཨེ་ནི་མིའི་རྣམ་དཔྱོད་ཀྱི་བེད་སྤྱོད་ཕྱིན་ཅི་ལོག་ལ་བྱས་ནས་སྡུག་བསྔལ་སེལ་ཐབས་རྒྱ་ཆེ་ས་ནས་བསམ་བློ་མ་བཏང་། འཕྲལ་སེལ་གྱི་དགྲ་དང་གཉེན་ཟེར་ཁོའི་ཐོག་ནས་སོ་སོ་ཅིག་མ་དགའ་སའི་དགྲ་དེ་མེད་པ་བཟོ་ཡག་གི། ཐ་ན་རྡུལ་ཕྲན་མཚོན་ཆ་ཚུན་ཆད་ལ་བསམ་བློ་བཏང་ཡག་ཅིག་བྱེད་ཀྱི་ཡོད་རེད། དེ་བྱས་ནས་རང་གཞན་གཉིས་ཕུང་རེད་མ་གཏོགས་ཀུན་ལ་ཡ་བདེ་བ་ཅིག་ཡོང་ཐུབ་ཡག་མི་འདུག་ག། བྱས་ཙང་ད་ང་ཚོ་འདས་པའི་ལོ་རྒྱུས་ལ་འདུག་ཞིབ་འཇུག་བྱས་ནས་ད་ད་ཆ་ང་ཚོ་ག་རེ་བྱེད་དགོས་རེད་ལབ་ན། ཅིག་མི་ཚང་མ་ལོག་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་གྱུར་ཡིན་དུས་ཙང་ནས་ཚང་མ་ལོག་ལ་ཡ་ཅིག་གི་བདེ་སྐྱིད་ཡོང་ཡག་ཅིག་དང་། རྙོག་དྲ་མ་ཡོང་ཡ་ཅིག་གི་ད་དེ་ང་ཚོ་བསམ་བློ་བཏང་དགོས་ཡ། མིའི་རྣམ་དཔྱོད་ཅིག་ཡོད་པ་ཡིན་དུས་ཙང་ནས་ད་དེ་བསམ་བློ་བཏང་དགོས་ཀྱི་ཡོད་རེད། ངས་དེ་འཛམ་བུ་གླིང་གི་ལོ་རྒྱུས་དུ་ཕྱི་མིག་ཅིག་བལྟས་པ་ཡིན་ན། དངོས་གནས་དྲང་གནས་དཔེ་ཡི་རང་བྱ་ཡག་རེད་ཤག་དམག་འཁྲུག་ལ་དོ་སྣང་བྱས་ནས་གོ་མཚོན་འདྲ་མི་འདྲ་ཞེ་པོ་ཅིག་བཟོས་ནས་དེ་འདྲ་བྱེད་ཀྱི་འདུག་ག་ད་ང་ཚོ་མ་འོངས་པ་ལ་ཡང་དེ་འདྲས་ཀྱི་དམག་འཁྲུག་གོ་མཚོན་འདྲ་མི་འདྲ་བེད་སྤྱོད་བྱས་ནས་དམག་འཁྲུག་དེ་འདྲ་ཅིག་ད་མ་ཡོང་ཡ། འཛམ་བུ་གླིང་འདི་སྒང་གི་མི་ཚང་མ་ལོ། གང་ལྟར་ཅིག་གི་འགྲོ་བ་མི་གཅིག་གྱུར་གྱི་ཐོག་ནས་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་གྱུར་ཡིན་དུས་ཙང་ནས་ཚང་མ་ལོག་ལ་ཡ་བདེ་བ་ཅིག་གི་འཛམ་བུ་གླིང་གི་མི་དུང་ཕྱུར་ཁ་ཤས་ཤིག་ཡོད་བསྡད་པ་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་གྱུར་རེད་མ་གཏོགས། ཨེ་ནི། ཅིག་ཉུང་ཤས་ཅིག་གིས་རང་རྒྱལ་གཞན་ཕམ་གྱི་བསམ་བློའི་ཐོག་ནས་བསམ་བློ་སྦུ་སུབ་དོག་པོ་ཅིག་སྒང་ལ་འགྲོ་བསྡད་ཀྱི་ཡོད་རེད། འདི་ང་ཚོ་བསམ་བློ་རྗེས་ལུས་རེད་ཤག་ད་ང་རང་ཚོ་ནམ་རྒྱུན་ཁ་ནས་སེམས་ཅན་ཐམས་ཅད་ཟེར་གྱི་ཡོད་རེད། སྔོན་ལ་སེམས་ཅན་ཐམས་ཅད་འབུ་སྲིན་ཚུན་ཆད་ལོ་ཐེ་བ་ཅིག་གིས་སེམས་ཅན་ཐམས་ཅད་སྔོན་ལ་བསམ་མ་ཐུབ་ནས་མི་ཡི་འགྲོ་བ་འདི་གྱིས་འདི་ང་རང་ཚོ་གཅིག་གྱུར་གྱི་འདུ་ཤེས་ཐོག་ནས་ཨེ་ནི། གཅིག་གིས་གཅིག་ལ་རོགས་བྱེད་ཡག་ཕན་བཏགས་ཡག་མ་གཏོགས་གནོད་པ་སྐྱེལ་ཡག་མ་ཡོང་ཡག་ཅིག་གི། ད་འདི་ང་ཚོ་ཚང་མ་ལོག་གི་ལས་འགན་རེད། འཛམ་བུ་གླིང་ཞི་བདེ་ཟེར་དེ་ཚང་མ་ལོག་གི་འདོད་ཀྱི་ཡོད་རེད་ལ། ད་དེ་ང་རང་ཚོ་ལག་ལེན་ངོ་མའི་ཐོག་ནས་འཛམ་གླིང་ཞི་བདེ་ཡོང་བ་ཞིག་གི་ད་ཚང་མས་འབད་རྩོལ་བྱེད་དགོས་ཀྱི་ཡོད་རེད། ད་དེ་ལ་ཡང་གལ་ཆེ་དེ་ང་ཚོ་རང་ཕྱོགས་དང་གཞན་ཕྱོགས་ཟེར་ཡ། ང་ཚོ་དང་ཁོ་ཚོ་ཟེར་ཡག་གི་སྐད་ཆ་དེའི་ཐོག་ནས་ཨེ་ནི་འཁྲུག་པ་རྒྱག་ཡག་དང་། ཅིག་གོ་མཚོན་སྣ་ཚོགས་ད་བཟོས་ནས་རང་རྒྱལ་གཞན་ཕམ་ཟེར་ཡག་གི་བསམ་བློ། མིག་རྒྱང་ཐུང་ཐུང་གི་བསམ་བློ་དེ་འདྲ་ཅིག་ང་ཚོ་འཛམ་བུ་གླིང་འདིའི་སྒང་ལ་བཏང་བསྡད་ཀྱི་འདུག་ག་ད་ད་ཆ་ང་ཚོ་འཛམ་བུ་གླིང་འདི་གང་ལྟར་མི་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་གྱུར་ཡིན་པ་དང་། ང་ཚོ་ཚང་མ་ལོ་དཔེ་མཉམ་ཟ་མཉམ་འཐུང་བྱས་ནས་འཛམ་བུ་གླིང་འདིའི་སྒང་ལ་འཚོ་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས། ད་གང་ལྟར་ང་རང་ཚོས་ཅིག་གི་རང་ཕྱོགས་ཉུང་ཉུང་ཅིག་གི་རྒྱལ་ཡག་གི་དོན་དག་ལ་གཞན་ཕྱོགས་ལ་ཡག་པོ་གི་ཅིག་གི་དགྲར་བལྟས་ནས་ཨེ་ནི་ཅིག་གི་གནོད་པ་བྱེད་ཡག་རེད་བ། ད་དེ་ང་ཚོ་མེད་པ་ཅིག་གི་འཛམ་བུ་གླིང་གི་མི་ཡོངས་རྫོགས་ལོ་གཅིག་གྱུར་རེད། ང་ཚོ་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་གྱུར་ཡིན་དུས་ཙང་ནས། ད་དངོས་གནས་ཅིག་འཛམ་བུ་གླིང་ཞི་བདེ་ཟེར་ཡ་དེ་དགོས་ཡག་རེད་ཤག་འཛམ་བུ་གླིང་ཞི་བདེ་ཟེར་ཡ་དེ་ཅིག་གི་འཇིག་རྟེན་བཀོད་པ་པོའི་དཀོན་མཆོག་བསམ་བློ་བཏང་བ་ཡིན་ནའི་རེད། འཇིག་རྟེན་བཀོད་པ་པོའི་དཀོན་མཆོག་བསམ་བློ་མ་བཏང་ནའི་གང་ལྟར་མི་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད་བ། བྱས་ཙང་ང་རང་ཚོ་ཆོས་དད་ཡོད་ནའི་རེད་མེད་ནའི་རེད། ང་རང་ཚོ་ཚང་མ་ལོ་ཅིག་འཛམ་གླིང་ཞི་བདེ་འདོད་པ་དེ་ཀུན་ལ་གཅིག་གྱུར་རེད་འདུག་ག་ཆོས་མེད་མཁན་ཚོ་ཡིན་ནའི་འཛམ་བུ་གླིང་ཞི་བདེ་དགོས་ཡག་ལ་ཚང་མས་འདོད་པ་གཅིག་གྱུར་རེད་བ། ད་དེ་འདྲ་ཡིན་དུས་ཨེ་ནི་ང་རང་ཚོ་ཚང་མ་ལོག་གི་ཞི་བདེ་ཟེར་ཡ་དེ་ཨེ་ནི་མཐར་ཐུག་དེ་སེམས་ཀྱི་བྱམས་བརྩེ་ཡོད་ན་ཞི་བདེ་ཡོང་གི་རེད། སེམས་ལ་ཅིག་གི་ཆགས་སྡང་གི་གཞན་དབང་ལ་བཏང་པ་ཡིན་ན་ཞི་བདེ་ཡོང་གི་མ་རེད། ས་དེ་འདྲ་ཡིན་དུས་བྱམས་བརྩེ་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཀུན་ལ་བརྩེ་བ་ཅིག་གི་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་ཁ་ཤས་ཡོད་བསྡད་པ་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་གྱུར་རེད། དེ་འདྲ་ཡིན་དུས་ང་ཚོ་ཚང་མ་ལོ་འཛམ་བུ་གླིང་འདི་སྒང་ལ་མཉམ་དུ་ལ་བསྡད་དགོས་ཀྱི་ཡོད་རེད། ང་དང་ཁྱོད་ཟེར་ཡ་མི་འདུག་ཀུན་ལ་ཡ་ད་ ཕན་སེམས་ཡག་པོ་ཞིག་སྐྱེས་བྱས་བྱེད་ཀྱི་ཡིན་ན། ཨེ་ནི་དངོས་གནས་འཛམ་གླིང་ཞི་བདེ་ཟེར་ཡ་དེ་ཡོང་ཐུབ་ཡག་རེད། ང་ཚོ་དང་ཁོ་ཚོ་ཟེར་ཡག་གི་དབྱེ་བ་དེ་ཕྱེ་ནས་ཨེ་ནི་རང་རྒྱལ་གཞན་ཕམ་ཟེར་ཡག་སྒང་ལ་ཕྱིན་པ་ཡིན་ན་ཞི་བདེ་ཡོང་ཐུབ་ཡག་ཡོད་མ་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་འཛམ་བུ་གླིང་འདི་སྒང་གི་མི་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་གྱུར་ཡིན་དུས་ཙང་ནས་ང་ཚོ་ཚང་མ་ལོག་གི་ཐུན་མོང་གི་ལས་འགན་འདི་དངོས་གནས་ཅིག་འཛམ་བུ་གླིང་ཞི་བདེ་ངོ་མ་ཅིག་ཡོང་ཐུབ་ཡག་ཅིག་གི་ད་མི་སྐྱེས་པའི་ཁ་ཐུག་ལ་ཡ་གོ་མཚོན་ལབ་ཀ་མི་འདུག་ག། སྐྱེས་པའི་ཁ་ཐུག་ལ་ཨ་མས་འོ་མ་སྤྲད་བྱས་བྱམས་བརྩེས་བསྐྱངས་བཞག་པ་ཅིག་ཆགས་བསྡད་ཡོད་རེད་བ། ང་ཚོ་མི་ཚང་མ་ལ་ད་ག་རེད་བ། བྱས་ཙང་འོ་དེ་དུས་ཀྱི་ད་ང་ཚོ་མྱོང་བ་རུ་དེ་རང་བསམ་བློ་བཏང་ནས་གཅིག་གིས་གཅིག་གི་བརྩེ་བ་དེ་འདུག་བསྡད་ཐུབ་པ་བྱུང་ན་དེ་ཡག་པོ་འདུག། དེ་ནས་ག་ལེ་ལ་ཡ་ང་ཚོ་ཤེས་ཡོན་གྱི་སྡེ་ཚན་ནང་སླེབས་ཡོང་དུས་ཙང་ནས་ཨེ་ནི་རང་རྒྱལ་གཞན་ཕམ་གྱི་སྐད་ཆ་དེ་བཤད་ཡོང་གི་ཡོད་རེད། ཨེ་ནི་དེ་དང་འབྲེལ་ནས་གོ་མཚོན་སྣ་ཚོགས་བཟོ་ཡག་དེ་དེ་ཡོང་གི་འདུག་ག། བྱས་ཙང་ང་རང་ཚོ་མི་ལྷན་སྐྱེས་ལ་ཨེ་ནི་རང་བཞིན་གྱིས་གཅིག་གིས་གཅིག་གི་བརྩེ་བ་ཡོད་བསྡད་པ་ཅིག་དང་མི་གཅིག་གྱུར་གྱི་འདུ་ཤེས་ཡོད་བསྡད་པ་དེ་འདྲ་ཅིག་ད་ཆགས་བསྡད་དུས་ཙང་ནས་ད་ང་ཚོ་འདི་དུས་ཚོད་དེ། ད་ང་ཚོ་ཚང་མ་ལོ་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་གཅིག་གིས་གཅིག་གི་བརྩེ་བ་བྱས། ང་ཚོ་དང་ཁོ་ཚོ་ཟེར་ཡ་སྐད་ཆ་དེ་མི་དགོས་བྱས། འཛམ་བུ་གླིང་འདི་གི་མི་དུང་ཕྱུར་700བྱེད་ཐུབ་པ་ཚང་མ་ལོ་ང་ཚོ་མི་གཅིག་པ་རེད། སྐྱེས་པའི་ཁ་ཐུག་ལ་ཡ་ཨ་མའི་བྱམས་བརྩེས་བསྐྱངས་བཞག་པ་གཅིག་གྱུར་རེད། ད་ཤི་ཁ་ལྷ་མོ་ལ་བྱམས་བརྩེའི་བློ་ཡོད་བསྡད་པ་ཅིག་དང་སོ་སོའི་ཉེ་འཁོར་ལ་ཡ་བྱམས་བརྩེའི་བློ་ཡོད་བསྡད་མཁན་ཚོས་འདུག་སྐོར་བསྡད་པ་ཅིག་གིས་དེ་འདྲའི་ཅིག་གིས་ད་ང་ཚོ་འཛམ་བུ་གླིང་འདི་བཟོ་དགོས་ཀྱི་ཡོད་རེད། ད་ཅིག་དངོས་གནས་དྲང་གནས་མིས་མི་གསོད་རེས་གཏོང་ཡ་ཟེར་མཁན་དེ་ད་དཔེ་མ་སྲིད་པའི་ཐབས་སྐྱོ་པོ་རེད། བྱས་ཙང་ད་ང་རང་ཚོ་ཚང་མ་ལོ། མི་གཅིག་གྱུར་ཡིན་དུས་ཙང་ནས་ཚང་མ་ལོག་གི་ད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་གྱུར། སྐྱེས་པའི་ཁ་ཐུག་ལ་མ་ཡི་བྱམས་བརྩེས་བསྐྱངས་བཞག་པ་གཅིག་གྱུར། ད་ཤི་དུས་ཙང་ནས་ཞེས་དངོས་གནས་དྲང་གནས་ཀྱི་བྱམས་བརྩེ་ལྡན་པའི་ཨ་ནི་གྲོགས་པོ་ཚོས་འདུག་མཐའ་བསྐོར་ནས་ཡོད་བསྡད་པ་དེའི་ངང་ལ་སོ་སོ་པའི་ཞི་བདེ་ལྷོད་ལྷོད་ཅིག་གི་ཐོག་ནས་གྲོངས་ཡག་ཡོད་བསྡད་པ་ཅིག་གིས། སྐྱེས་པའི་ཁ་ཐུག་ལ་མས་ཨེ་ནི་བརྩེ་བས་བསྐྱངས་བྱས་རེད། ཨེ་ནི་ག་ལེ་ག་ལེ་ལ་ང་ཚོ་མི་ཚེ་འདིའི་ནང་ལོགས་ལ་ང་ཚོ་དང་ཁོང་ཚོ་ཟེར་ཡག་ཅིག་བྱས་བྱས་ཨེ་ནི་གཅིག་གིས་གཅིག་གིས་ཨེ་ནི་མ་དགའ་བྱེད་ཡག་དང་ཨེ་ནི། དེ་དང་འབྲེལ་ནས་ང་ཚོ་གོ་མཚོན་མང་པོ་ཅིག་འཛམ་བུ་གླིང་འདི་སྒང་ལ་བཟོས་བྱས་འགྲོ་གི་ཡོད་རེད། ད་འདི་གི་དེ་ང་ཚོ་འདས་པའི་ལོ་རྒྱུས་རེད། ད་འདི་འདྲའི་མ་འོངས་པ་ང་ཚོ་འཛམ་བུ་གླིང་འདི་དངོས་གནས་བརྩེ་བ་དང་ལྡན་པ་ཅིག་གི་ད་དེ་འདྲའི་ཅིག་ཡོང་ཡག་ལ། ཆོས་ཡོད་མེད་སྐད་ཆ་མ་རེད། ང་ཚོ་མི་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་གྱུར་ཡིན་དུས་ཙང་ནས་ཨེ་ནི་ཚང་མ་ལོ་ག་ཚོད་ཐུབ་ཐུབ་ཀྱི་སེམས་ཀྱི་ཞི་བདེ་བརྩེ་བ་ཡོང་ཡག་ཅིག་ཀ་རུ་ཎ་ཀ་རུ་ཎ་ཟེར་ཡག་འདི་ང་ཚོ་ཚང་མ་ལོ་གི་སེམས་ལ་བཞག་བྱས་འཛམ་བུ་གླིང་འདི། བྱམས་བརྩེ་ལྡན་པའི་འཛམ་བུ་གླིང་ཅིག་བཟོ་ཐུབ་ན་དངོས་གནས་དྲང་གནས་ཀྱི་ཞི་བདེ་ཡོང་གི་རེད། ཆོས་ཁས་བླངས་སྐད་ཆ་མ་རེད། སྐྱེ་བ་སྔ་ཕྱིའི་སྐད་ཆ་གང་ཡོད་མ་རེད། ད་ལྟ་གསོན་པའི་གནས་སྐབས་དེ་ག་ལ་ཡང་སེམས་བཟང་པོ་ཅིག་བྱུང་ན་སོ་སོ་སྐྱིད་པ། རོགས་པ་ཚོ་ཡང་སྐྱིད་པ། ཨེ་ནི། རྒྱལ་ཁབ་ཕན་ཚུན་གྱི་ང་ཚོ་ཁོང་ཚོ་ཟེར་ཡ་དེ་ཕལ་ཆེར་མི་གཅིག་གྱུར་གྱི་འདུ་ཤེས་དེའི་ཐོག་ནས་འདུག་བསམ་བློ་བཏང་པ་ཡིན་ན་དེའི་དེ་ད་དུས་ཚོད་རྙིང་པའི་སྐད་ཆ་རེད། ང་རང་ཚོ་ཚང་མ་ལ་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་བྱམས་བརྩེ་ལྡན་པ་ཅིག་གི་འཛམ་བུ་གླིང་འདི་ཡོང་ཡ་ཚང་མས་ སྨོན་ལམ་རྒྱས་པ་གཅིག་པོ་མ་ཡིན་པ་ལག་ལེན་གྱི་ཐོག་ནས་བྱམས་བརྩེ་ལྡན་པའི་འཛམ་བུ་གླིང་ཅིག་བཟོ་ཡག་དེ་ང་ཚོ་ཚང་མའི་ལས་འགན་རེད་ཤག་ཆོས་ཡོད་ནའི་རེད། མེད་ནའི་རེད། སྐྱེ་བ་སྔ་ཕྱི་བཤད་ནའི་རེད། མ་བཤད་ནའི་རེད། གང་ལྟར་ང་ཚོ་གསོན་པའི་རིང་དེ་ལ་ཡ་མི་དང་མིའི་བརྩེ་བ། འཛམ་བུ་གླིང་འདི་སྒང་གི་མི་ཚང་མ་གཅིག་གྱུར་ཡིན་པའི་འདུ་ཤེས་ཀྱི་ཐོག་ནས་ང་ཚོ་གཅིག་གིས་གཅིག་ལ་ཡ་རོགས་བྱས། གཅིག་གིས་གཅིག་ལ་བློ་བཟང་པོ་ཅིག་བསྟན་ནས་ད་དེ་འདྲ་བྱུང་ཡ་ང་ཚོ་ཚང་མས་བྱེད་ཡ་རེད། ཨོ་ཡ། ད་སྐབས་སུ་བབ་པ། དེ་རིང་ཨ་ད་སེམས་བསྐྱེད། མ་རེད་པས། སེམས་བསྐྱེད་བཏོན་ཡ་རེད་པ། མ་རེད་པས། ཨོ། ད་ཆོས་ལུགས་མང་པོ་ཡོད་རེད། རེད་དེ། ད་གང་ལྟར་ཅིག་ཆོས་ལུགས་ཚང་མ་ལོག་གི་སྙིང་པོ་རུ་དེ་ལྟ་གྲུབ་མི་འདྲ་མི་འདྲ་ཡོད་རེད། དེ་ཡིན་ནའི་ཚང་མ་ལོག་གི་སེམས་བཟང་པོ་བྱེད་ཡག་དང་གཅིག་གིས་གཅིག་ལ་ཕན་བཏགས་ཡག་རོགས་བྱེད་ཡག་གི་བསླབ་བྱ་དེ་ཆོས་ལུགས་ཚང་མ་ལོག་གཅིག་གྱུར་རེད་འདུག་ག་ད་དེ་ཡོང་ཡག་ལ་ཡ་དཔེ་ཅིག་རྒྱུ་མཚན་བཀོད་ཡག་ལ་ཡ་འཇིག་རྟེན་བཀོད་པ་པོ་འདོད་ཡག་གི་བཟོ་འདྲ་བོ། སྐྱེ་བ་སྔ་ཕྱི་འདོད་ཡག་གི་བཟོ་འདྲ་བོ། འོ་ད་དེ་འདྲས་ཀྱི་རྒྱུ་མཚན་འདྲ་མི་འདྲ་མང་པོ་བཀོད་ཀྱི་ཡོད་རེད། ད་གང་ལྟར་ང་ཚོ་མཐོང་ཆོས་ལ་དཔེ་དུད་འགྲོ་ཚུན་ཆད་ལོག་གི་དཔེ་བྱམས་བརྩེ་བྱེད་མཁན་བྱུང་ན། དེའི་མཐའ་འཁོར་ལ་ཡང་ང་ཚོ་འཁོར་བསྡད་ཀྱི་འདུག་ག་བྱས་ཙང་ཆོས་སྐད་ཆ་གང་ཡང་ཡོད་མ་རེད། ང་རང་ཚོ་ཚང་མ་ལོག་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་གཅིག་གིས་གཅིག་གི་བརྩེ་བ་དེ་མ་འཐོར་བ་བྱས་བྱས་འདུག་བྱས་ནས། དངོས་གནས་དོན་དམ་གྱི་འཛམ་བུ་གླིང་ཞི་བདེ་ཡོད་དེ་ངས་དེ་འདྲའི་ཅིག་ད་ཡོང་ཡག་ལ་དེ་ང་ཚོ་ཚང་མ་ལོག་གི་ལས་འགན་རེད། ཆོས་ཁས་བླངས་ནའི་རེད། ཁས་མ་བླངས་ནའི་རེད། སྐྱེ་བ་སྔ་ཕྱི་ཁས་བླངས་ནའི་རེད། མ་བླངས་ནའི་རེད། གང་ལྟར་གསོན་པའི་རིང་དེ་ལ་ང་ཚོ་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་ཨ་ནི་གཅིག་གིས་གཅིག་ལ་ཕན་བཏགས། ང་ཚོ་དང་ཁོང་ཚོ་ཟེར་བའི་སྐད་ཆ་དེ་མི་དགོས་བྱས། མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་ཨ་ནི་འཛམ་བུ་གླིང་ཞི་བདེ་ཡོང་ཡག་ཅིག་གི་དེ་ང་ཚོ་ཚང་མ་ལོག་གི་སེམས་ལ་འཇགས་ཡག་གལ་ཆེན་པོ་རེད། ང་རང་ཚོ་ཚང་མ་ལོག་གི་སྨོན་ལམ་རྒྱབ་པའི་ཁ་ཐུག་ལ་སེམས་ཅན་ཐམས་ཅད་ཟེར་གྱི་འདུག་ག་དེ་ཁ་ནས་བཤད་པ་ཙམ་མ་ཡིན་པའི་ལག་ལེན་ངོ་མའི་ཐོག་ནས། སྤྱིར་སེམས་ཅན་ཐམས་ཅད་ཡང་སྒོས་འཛམ་བུ་གླིང་འདི་སྒང་གི་ང་རང་ཚོའི་མི་ཚང་མ་ལོག་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་མི་དང་མི་ལ་ང་ཚོ་དང་ཁོང་ཚོ་ཟེར་ཡག་གི་ཐོག་ནས་ཆགས་སྡང་བྱེད་ཡག་དེ་མི་དགོས་རེད་ཤག་ང་རང་ཚང་མ་ལོག་སེམས་པ་བཟང་པོ་བྱས། གཅིག་གིས་གཅིག་ལ་རོགས་བྱས། གཅིག་གིས་གཅིག་ལ་ཕན་བཏགས་པ་མ་གཏོགས། གཅིག་གི་བསམ་ནག་བྱེད་རེས་ཀྱི་བཟོ་འདྲ་བོ། ང་ཚོ་དང་ཁོ་ཚོ་ཟེར་ཡག་གི་གཅིག་གི་ཤོག་ཤོག་འདི་བྱེད་ཡག་དེ་སྐད་ཆ་དེ་མི་དགོས་བྱས་འདུག་སེ་ཡིན་ད། སོ་སོ་སྐྱེ་སའི་ལུང་པ་འདྲ་མི་འདྲ་ཡོད་རེད། ད་ལྟ་ང་ཆ་བཞག་ན་མདོ་སྨད་ནས་ཡོང་བ་རེད། རེད་དེ་ང་ཚོ་ཚང་མ་ལོ་མི་གཅིག་གྱུར་རེད་བ། སོ་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་མི་དང་མིའི་བརྩེ་བ་དེ་སླེབས་ཡོང་དུས། སོ་སོ་ཡིན་ནའི་གྲོགས་མེད་གཅིག་པུ་བསམ་བློ་འཁོར་གྱི་མི་འདུག་ག་ང་རང་ཚོ་འཛམ་བུ་གླིང་འདི་སྒང་གི་མི་ཚང་མ་ལོ་ང་ཚོ་མི་གཅིག་གྱུར་གྱི་གང་ལྟར་ཡང་ཡིན་ད། གྲོགས་པོ་ཕོ་མོ་ཆགས་བསྡད་པ་གསལ་པོ་ཞེ་དྲག་རེད། ཙང་དེ་འདྲ་ཡིན་དུས་ང་རང་ཚོ་ཚང་མ་ལོ་ད་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་སེམས་པ་བཟང་པོ་བྱས། ད་ཆོས་ཀྱི་སྙིང་པོ་དེ་དེ་རེད་ཤག་ད་སེམས་ཆགས་སྡང་ཡོང་ཡ་དེ་ཕར་ཅིག་ཤུགས་ཆུང་རུ་གཏོང་ཡག་གི་དོན་དག་ལ་ཨེ་ནི་ཆོས་ཕྱོགས་ཀྱི་ཐོག་ནས་ཅིག་རིགས་པ་འདྲ་མི་འདྲ་བཀོད་ཡོང་གི་ཡོད་རེད། ཨེ་ནི་ད་ཁ་ས་ཕ་གི་ཞུ་ཡག་གི་ཆོས་དབྱིངས་བསྟོད་པ་ས་དེ་ཚོའི་ཐོག་ནས་ད་གང་ལྟར་ང་ཚོ་མི་གཅིག་གྱུར་བྱས་ནས་ང་ཚང་མ་ལོ་སེམས་བདེན་སྟོང་ཆགས་སྡང་གི་བློ་དེ་ཡིན་དེ་ གཞི་རྩ་མེད་བསྡད་པ་ཅིག་གི་བསླབ་བྱ་བཟང་པོ་ཞེ་པོ་རྒྱག་གི་འདུག་ག། བྱས་ཙང་ཀ་དེ་འདྲ་ཡིན་དུས་ད་ང་རང་ཚོ་ཚང་མ་ལོ་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་གཅིག་གིས་གཅིག་གི་བརྩེ་བ་བྱས། ང་ཚོ་དང་ཁྱོད་ཚོ་ཟེར་ཡག་གི་ཆགས་སྡང་གི་སྐད་ཆ་དེ། ཕྱོགས་རིས་སྐད་ཆ་དེ་མི་དགོས་བྱས། དེ་འདྲ་ཅིག་གི་ཐོག་ནས་ཆོས་ཡོད་ནའི་རེད། མེད་ནའི་རེད། གང་ལྟར་འཛམ་བུ་གླིང་འདི་དངོས་གནས་དྲང་གནས་ཀྱི་ད་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་ཞི་བདེ། སེམས་ཀྱི་ཞི་བདེ་ཡོང་ཡག་ཅིག་གི་བྱམས་བརྩེ་ལྡན་པའི་འཛམ་བུ་གླིང་ཅིག་ཡོང་ཡག་དེ་ང་ཚོ་ཚང་མ་ལོག་གི་ལས་འགན་རེད། ཨ་ནི་ཚང་མའི་སེམས་ལ་འདི་བཞག། ཨ་ནི་ཆོས་དབྱིངས་བསྟོད་པ། ད་ཁ་སང་མ་གཞི་ཅིག་ཞུས་པ་རེད། ད་དེ་ཡང་གོ་རྟོགས་སུ་བ་གཏོམ་རིང་པོ་བསམ་བློ་བཏང་ནས། ཁོང་ཁྲོ་ཟ་ཡག་དང་དེ་ཚོའི་གྲས་དེ་ཕོག་ཏོག་ཙམ་བསམ་བློ་འདུག་བཏང་ཡོང་དུས། གང་ལྟར་ཅིག་ང་ཚོ་བློ་ཕལ་པ་དེ་གིས་ཨ་ནི་དགྲ་དང་གཉེན་ཟེར་ཡག་དེ་འདྲའི་གི་ཐོག་ནས་ཆགས་སྡང་གི་བློ། རང་ཕྱོགས་དང་གཞན་ཕྱོགས་ཟེར་ཡག་ཅིག་སླེབས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཆགས་སྡང་གི་བློ་དེ་ཡི་དེ་བར་དུ་ཞིབ་ཚགས་པོ་ཅིག་བསམ་བློ་བཏང་བ་ཡིན་ན། གང་ལྟར་དངོས་ཡོད་གནས་ཚུལ་ཕལ་ཆེར་མ་རེད། གང་ལྟར་བློ་ལ་ཡ་ཅིག་ཆགས་སྡང་སྐྱེ་སའི་ཡུལ་དོན་སྟེང་ནས་ཨེ་ནས་ཡོད་དེ་ངས་ཅིག་ད་ག་གང་ལྟར་ག་སོ་ད་ངོ་བོ་ཉིད་ཀྱིས་གྲུབ་པ་ཟེར་ན་མི་འདུག། གང་ལྟར་རང་གི་དགྲ་ཟེར་ལབ་དུས་ཙ་ནས་ཁོ་ར་ཧ་ལམ་པའི་བློ་ལ་ཤར་སྟངས་དེ་ད་དགྲ་བོ་དེ་སྐྱེས་པའི་ཁ་ཐུག་ནས་རང་གི་དགྲ་བོ་ཡིན་པ་རྩ་བ་ཉིད་ནས་མ་རེད་པ། སྐྱེས་པའི་ཁ་ཐུག་ནས་ང་ཚོ་ཚང་མ་ལོ་མི་གཅིག་གྱུར་ཅིག་མ་གཏོགས་དེ་ལ་ཡང་དགྲ་དང་གཉེན་ཟེར་ཅིག་ཡོང་ཡ་མི་འདུག་ག། ང་ཚོ་ག་ལེ་ག་ལེ་བསམ་བློས་ཨེ་ནི་རང་ཕྱོགས་དང་གཞན་ཕྱོགས་ཟེར་ཅིག་འདུག་བློས་ཡར་བཅོས་ནས་ཨེ་ནི། ད་དེ་ཨེ་ནི་ཕར་སླེབས་ཡོང་དུས་ཅིག་གི་ཨ་འཐས་ཀྱི་འཛིན་པ་འདི་སྒང་ལ་སླེབས་ཡོང་གི་ཡོད་རེད། ད་དེ་ལ་ནང་པ་སངས་རྒྱས་པའི་གཞུང་གི་ནང་ནས་ཨེ་ནི་འོ་ད་ཆོས་གཞན་དག་གིས་ང་རང་ཚོ་མི་ཚང་མ་ལོ་དཀོན་མཆོག་གཅིག་གིས་བཀོད་པ་རེད་ལབ་པ་ཡིན་ནའི་ཕན་ཐོགས་ཆེན་པོ་འདུག་ག། ད་དཀོན་མཆོག་གཅིག་གིས་བཀོད་པ་དེ་ནང་ག་སོ་ནང་གསེས་ཀྱི་ང་ཚོ་དང་ཁྱོད་ཚོ་ཟེར་ཡ་མི་འདུག་ག། ཚང་མ་ལོ་དཀོན་མཆོག་གཅིག་གིས་བཀོད་པ་རེད་བ། ད་ནང་པ་སངས་རྒྱས་པའི་གཞུང་གི་ནང་ནས་བཤད་པ་ཡིན་ན། ད་གང་ལྟར་ང་ཚོ་ཆགས་སྡང་བྱེད་ཡག་གི་གཞི་རྩ་དེ་མི་འདུག་ག། ཚང་མ་ལོ་གཉེན་དུ་བཏང་ཡག་ཞིག་མ་གཏོགས་མི་འདུག་ག། ང་རང་ཚོ་འཕྲལ་སེལ་གྱི་མི་ཚེའི་བདེ་སྡུག་ལ་ཆ་བཞག་ནའི་ག་ཚོད་ཐུབ་ཐུབ་ཀྱིས་གཞན་ལ་བརྩེ་བའི་བློ་ཡོད་ན་དངོས་གནས་དྲང་གནས་སོ་སོའི་སེམས་སྐྱིད་པ། རོགས་པ་ཚོ་ཡི་སྐྱིད་པ། ད་ང་ཚོ་དང་ཁྱོད་ཚོ་ཟེར་ཡ་སྐད་ཆ་དེའི་ཐོག་ནས་ཨ་ནི་སོ་སོའི་ཆེད་ཀྱི་བསམ་བློ་དེ་སྦུ་སུ་དོག་པོ་ཆགས། ཨ་ནི་འཛམ་བུ་གླིང་འདི་སྒང་ལ་ཨ་ནི་ང་ཚོ་དང་ཁོ་ཚོ་ཟེར་ཡག་གི་ཨ་ནི་ཤོག་ཤོག་དེ་ཁོའི་ཐོག་ནས་སྡུག་བསྔལ་ཡོང་ཡག་ཅིག་གི། འཛམ་བུ་གླིང་འདི་སྒང་ལ་ཡ་འདས་པའི་ལོ་རྒྱུས་འདུག་བསམ་བློ་བཏང་ན། ཨ་མོ་ཆགས་སྡང་གི་བློས་རྙོག་དྲ་ཞེ་པོ་ཅིག་བཟོས་འདུག་ག། ད་ད་ཆ་ང་ཚོ་ད་རྙོག་དྲ་འདི་གི་ད་ད་ག་ཟིག་རྙོག་དྲ་ད་ག་ཟིག་གི་ད་འགྲིག་གི་འདུག། ད་ང་ཚོ་རྙོག་དྲ་གསར་པ་བཟོ་ཡ་རྒྱུ་མཚན་མི་འདུག་ག། ད་ང་ཚོ་ཚང་མ་ལོ་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་ཨེ་ནི་ཆོས་ཕྱོགས་སྐད་ཆ་མེད་པ་བྱས། སྤྱིར་བཏང་བཤད་པ་ཡིན་ནའི་ང་ཚོ་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་ང་ཚོ་ཚང་མ་ལོ་མཉམ་ཟ་མཉམ་འཐུང་བྱས་ནས་ཞི་བདེ་ལྷོད་འཇགས་ཤིག་གི་ད་འཛམ་བུ་གླིང་ཞི་བདེ་འདྲ་ཞིག་བཟོ་ཡག་ཅིག། ཆོས་ཟེར་ཡ་དེ་སོ་སོ་སྒེར་གྱི་དོན་དག་རེད། ང་ཚོ་སྐྱེས་པའི་ཁ་ཐུག་ལ་ཨ་མས་འོ་མ་སྤྲད་ནས་གསོས་བསྡད་པ་ འཛམ་བུ་གླིང་གི་མི་ཚང་མ་ལོ་གཅིག་གྱུར་རེད། ད་དེ་འདྲའི་གི་མི་ཚེ་འགོ་བཙུགས་ནས་མཐའ་མ་གྲོངས་པའི་ཁ་ཐུག་ལ་རང་གི་མཐའ་འཁོར་ལ་ཡ་ཆོས་ཀྱི་སྐད་ཆ་མེད་པ་བྱས། འོ་གང་ལྟར་མིའི་བརྩེ་བ་དེ་ཡོད་པའི་ཐོག་ནས་འདུག་སེ་འགྲོ་ཡ་ཅིག་གི། ད་གང་ལྟར་དངོས་གནས་ཅིག་འཛམ་བུ་གླིང་ཞི་བདེ། སེམས་ཀྱི་ཞི་བདེ། དེའི་གཙོ་བོ་རུ་དེ་ཀ་རུ་ཎ་ཟེར་ཡག་གི་བརྩེ་བ་དེ་ད་ང་ཚོ་གལ་ཆེན་པོ་ཞེ་དྲག་རེད་ཤག་དེ་ཨེ་ནི་ཚང་མའི་སེམས་ལ་ཡ་བཞག་ཨེ་ད་ག་རེད། ད་ཆོས་དབྱིངས་བསྟོད་པ་ཁ་སང་མ་གཞི་རོབ་ཙམ་ཞུས་པ་རེད། ཨེ་ནི། ད་ལྟ་གྲུབ་དང་འབྲེལ་ནས་བཤད་ཀྱི་ཡོད་རེད། ད་འདི་དེ་བཤད་མི་དགོས་བྱས། ད་ག་ད་ང་རང་ཚང་མ་ལོ། སོ་སོ་ལུང་པ་རྒྱུས་མེད་ཅིག་ལ་འདུག་སླེབས་ཡོང་དུས་ཙ་ནས་ཕ་ནས་འདུག་སེ་མི་ཞིག་ཡོང་བ་མཐོང་ན་དེ་མི་ཞིག་འདུག་བསམ་དྲན་གྱི་འདུག་ག་སོ་སོ་ཕ་གིར་གྲོགས་མེད་གཅིག་པུ་བྱས་ཡོད་བསྡད་པ་ཅིག་སྒང་ལ་ཨ་ནི་ཕ་གིར་མི་ཞིག་མཐོང་པ་ཡིན་ན་ཨོ་ད་དེ་མི་ཞིག་འདུག་བསམ་ནས་ང་ཚོ་གཅིག་གིས་གཅིག་ལ་ཡ། མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་ཨེ་ནི་རོགས་བཙལ་ཡག་བཟོ་འདྲ། ཕན་ཚུན་གཅིག་གིས་གཅིག་ལ་རོགས་བྱེད་ཡག་བཟོ་འདྲ་ཅིག་དེ་ལྷན་སྐྱེས་རེད་བ། དུད་འགྲོ་ཚོ་ཡི་ཁོ་རང་ཚོའི་རིགས་མཐུན་པ་གཅིག་གི་འདུག་ཐུག་ཡོང་དུས་ཙ་ནས་ཁོ་རང་ཚོ་གཅིག་གིས་གཅིག་ལ་བརྩེ་བ་བྱས་ནས་ཨེ་ནི་བློ་བཞག་ས་ཞིག་བྱེད་ཀྱི་འདུག་བ། འོ་ད་ང་རང་ཚོ་མི་ཡིན་ནའི་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་འོ་ད་གང་ལྟར་མིའི་བརྩེ་བ་དེ་མ་དོར་བའི་ཐོག་ནས་ད་ང་ཚོ་འཛམ་བུ་གླིང་འདི་སྒང་ལ་དངོས་གནས་ཅིག་ཞི་བདེ་མཉམ་གནས་དེ་འདྲའི་ཅིག་ད་བྱེད་ཡག་དེ་གལ་ཆེན་པོ་རེད་ཤག་ཆོས་དད་ཡོད་མེད་ཟེར་ཡག་དེ་སྒེར་གྱི་ད་སོ་སོའི་ཁམས་དང་བསྟུན་ནས་འགྲོ་རྒྱུ་རེད། གང་ལྟར་མི་གཅིག་གྱུར་གྱི་འདུ་ཤེས་དེ་ང་ཚོ་མི་ཚང་མ་ལོག་ལ་དགོས་ཡག་རེད་ཤག་ཡ་ཨེ་ད་ག་རེད་ད། ད་ཆོས་དབྱིངས་བསྟོད་པ། ད་དེ་སངས་རྒྱས་པའི་ཆོས་དང་འབྲེལ་ནས་གསུང་གི་ཡོད་རེད། གང་ལྟར་ད་དེ་ཏོག་ཙམ་བསམ་བློ་གཏོང་རིང་པོ་བཏང་དུས་ཙང་ནས་ཆགས་སྡང་གི་བློ་ཟེར་དེ་ག་འདྲས་ཡོང་གི་ཡོད་རེད། ད་དེ་བློ་མ་དུལ་བ་བྱེད་ཡག་གི་རྩ་བ་རུ་དེ་ག་རེ་ཐོག་ནས་སླེབས་ཡོང་གི་འདུག་ག་དེ་བསམ་བློ་གཏོང་གི་འདུག་ག་ཨོ་ཟབ་པོ་ཞེ་དྲག་རེད་ཤག་ད་དེ་ཞུ་དགོས་ཀྱི་མི་འདུག་ད་ད་རེས་ང་དེ་ཅིག་ཐམས་ཅད་རྣལ་འབྱོར་གྱི་སེམས་སྐྱེ་ཡག་ཅིག་ང་དེ་དྲན་དེ་ཡོད། ད་ང་ཚོ་ད་མང་ཆེ་ད་སངས་རྒྱས་པའི་ཆོས་པ་རེད། དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་ཡག་གི་སངས་རྒྱས་ཟེར་ཡག་གི་ཚིག་གཉིས་པོ་འདི་གི་སངས་ཟེར་ཡག་འདི་གི་སྐྱོན་གྱི་རིགས་མཐའ་དག་ལོ་སྦྱངས་ནས་མེད་པ་བྱེད། སྐྱོན་གྱི་རིགས་མཐའ་དག་ལོ་ཕར་སྦྱངས་ནས་ཡོང་དུས་ཙང་ནས་ཨེ་ནི་ཤེས་བྱ་མཐའ་དག་ཐུགས་སུ་ཆུད་ནས། རྣམ་དཔྱོད་རྒྱས་ཡག་ཅིག་གི་སངས་རྒྱས་ཟེར་ཡག་གི་ཚིག་གཉིས་པོ་འདི་གོ་རྒྱུ་ཆེན་པོ་འདུག་ག་བྱས་ཙང་ང་རང་ཚོ་ཚང་མ་ལོག་གི་ད་གང་ལྟར་ཅིག་གི་སེམས་ཀྱི་ནང་གི་སྐྱོན་འདི་གི་དེ་ཇེ་ཉུང་ཇེ་ཉུང་ཇེ་ཉུང་ལ་བཏང་། ཨེ་ནི་ཤེས་བྱ་ཤེས་པའི་བློ་གྲོས་འདི་ཇེ་རྒྱས་ཇེ་རྒྱས་ལ་བོད་སྐད་གཏོང་ཡག་ཅིག་གི་འོ་ད་འདི་ཨེ་ནི། ང་རང་ཚོ་ཚང་མ་ལོག་ཁ་ནས་སངས་རྒྱས་སངས་རྒྱས་ཟེར་ཡ་འདི་ལག་ལེན་ངོ་མའི་ཐོག་ནས་སོ་སོའི་སེམས་སྦུག་སུ་དོག་པོ་ཅིག་གིས་ཨེ་ནི་ང་ཟེར་ཡ་རོ་ང་ཚོ་ཟེར་ཡ་རོ་དེ་སྦུག་སུ་དོག་པོ་དེ་ཕར་ཉུང་རུ་བཏང་ཕར་སངས། ཨེ་ནི། སེམས་ཅན་ཐམས་ཅད་ཟེར་ཡ་དེ་ལ་བློ་ཕར་དུ་བྱམས་བརྩེ་ཁྱབ་ཡ་ཅིག་གི་བློ་རྒྱས་ཡོང་དུས་ཙང་ནས་སངས་རྒྱས་ཟེར་ཡ་དེ་གོ་རྒྱུ་ཆེན་པོ་འདུག་ག་ཨ་ནི་རྣམ་དཔྱོད་ཕར་དུ་འཕེལ་ཡིན་ན་ཇི་ལྟ་ཇི་སྙེད་ཀྱིས་བསྡུས་པའི་ཤེས་བྱ་ཇི་སྙེད་ཤེས་བྱ་འདི་ཚང་མ་ལ་བློ་ཡུལ་ལ་ཡ་བདེ་བླག་ཏུ་འཆར་ཐུབ་ཡ་ཅིག་ཡོང་གི་འདུག་ག་ཇི་སྲིད་ཆགས་སྡང་གི་གཞན་དབང་ལ་གྱུར་པ་དེ་ལ་ ཨེ་ནི་བསམ་བློ་དེ་སྦུ་སུབ་དོག་པོ་ཞིག་བསྡད་ཀྱི་འདུག་ག། ད་ཆགས་སྡང་གི་བློ་ཕར་ཉུང་རུ་བཏང་ནས་ཨེ་ནི་སེམས་ཅན་ཐམས་ཅད་ཟེར་ཡ་དེའི་སྒང་ལ་བློ་འདུག་སླེབས་པ་ཡིན་ན་བློ་ཡི་རྣམ་དཔྱོད་ཕར་རྒྱས་ནས་བློ་སྦུ་སུབ་དོག་པོ་མེད་བསྡད་པ་བློ་གུ་ཡངས་པོ་ཅིག་ཆགས་ཀྱི་འདུག་ག། ས་དེ་འདྲ་ཡིན་དུས་ང་རང་ཚོ་དེ་སངས་རྒྱས་ཟེར་ནས་རྩ་ཆེན་པོ་བརྩི་ཡ་དེ་ཨེ་ནི་དང་པོ་ཉིད་ནས་དེ་འདྲ་ཅིག་ཡིན་པའི་སྐད་ཆ་མ་རེད། ང་རང་ཚོ་ནང་བཞིན་གཅིག་པ་ཅིག་རེད། ཡིན་ནའི་ཁོ་ཨེ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཐོག་ནས་སྐྱོན་གྱི་རིགས་དེ་དེ་ལ་ཕར་ཇེ་ཉུང་ཇེ་ཉུང་ལ་བཏང་ན་ཨེ་ནི་ཡོན་ཏན་གྱི་རིགས་དེ་དེ་ལ་ཅིག་དང་དོད་གནང་བྱས་ཨེ་ནི་ཤེས་བྱ་ཤེས་པའི་བློ་གྲོས་ཀྱི་འཇུག་པ་རྒྱས་ཡ་ཅིག་གི་ད་བྱུང་བ་རེད། སངས་རྒྱས་ཟེར་ཡ་དེ་འདུག་སེ་རེད། ང་རང་ཚོ་ཚང་མ་ལོག་གི་དེ་རང་དོན་ཡིད་བྱེད་ཀྱི་བསམ་བློ་བཏང་ནས་ང་ཟེར་ཡ་གཅིག་པོ་བསམ་བློ་བཏང་དུས་ཨེ་ནི་སངས་རྒྱས་ཟེར་ཡ་གི་དོན་དག་དེ་ཡོང་གི་ཡོད་མ་རེད། ད་ང་རང་ཚོས་ཅིག་སོ་སོ་གཅིག་པོ་བསམ་བློ་མ་བཏང་བྱས་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་སེལ་ཡག་དང་བདེ་བ་སྒྲུབ་ཡག་གི་བསམ་བློ་ཅིག་བཏང་། རང་དོན་ཡིད་བྱེད་ཀྱི་བློ་དེ་ཕར་ཇེ་ཉུང་ཇེ་ཉུང་ལ་བཏང་། ཁོ་ཤུགས་མ་ཐུག་གི་ཨེ་ནི་བློ་གྲོས་ཀྱི་འཇུག་པ་རྒྱས་ཡོང་གི་འདུག་ག། ས་དེ་འདྲ་ཡིན་དུས་ང་ཚོ་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་ཡག་གི་ཚིག་གཉིས་པོ་དེ་གང་ལྟར་སྐྱོན་གྱི་རིགས་དེ་ཡིན་དེ་ཇེ་ཉུང་ལ་གཏོང་ཡག་ཅིག་དང་ཡོན་ཏན་གྱི་རིགས་དེ་ཡིན་དེ་གོང་ནས་གོང་དུ་སྤེལ་ཡག་ཅིག་གི་སངས་རྒྱས་ཟེར་ཡག་གི་ཚིག་གཉིས་པོ་དེ་གི་གོ་བ་དེ་འདྲ་སླེབས་ཡོང་གི་འདུག་ག། བྱས་ཙང་ང་རང་ཚོ་ཚང་མ་ལོ་སངས་རྒྱས་པའི་ཆོས་པ་རེད། སངས་རྒྱས་ཟེར་ཡག་གི་ཚིག་གཉིས་པོ་འདི་སེམས་ལ་བཞག་ནས་ཅིག་གི་སོ་སོའི་སེམས་ཀྱི་ཅིག་ཉོན་མོངས་དུག་གསུམ་གཙོ་བོར་གྱུར་པའི་དེའི་བག་ཆགས་དང་བཅས་པ་དེ་འདྲ་ཅིག་གི་སྐྱོན་དེ་ཡིན་ནི་རིམ་པས་ཀྱི་ཕར་སངས། ཨེ་ནི་དེའི་ཕར་སངས་པའི་ལག་རྗེས་དེ་ལ་ཤེས་བྱ་མཐའ་དག་ཐུགས་སུ་ཆུད་ཡག་ཅིག་གི་བློ་གྲོས་ཀྱི་འཇུག་པ་རྒྱས་ཡོང་དུས་ཙང་ནས་སངས་རྒྱས་ཟེར་ཡག་དེ་ཡོང་གི་ཡོད་རེད། བྱས་ཙང་ཀ་ང་རང་ཚོ་ཚང་མ་ལོག་གི་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་ལབ་དུས་ད་དོན་དག་དེ་བློ་ལ་ཤར་བ་བྱས་ནས་སོ་སོའི་བློ་ཡི་སྐྱོན་དེ་ཡིན་དེ་གཉེན་པོ་སྐྱེས་པའི་སྟོབས་ཀྱིས་ག་ལེ་ལ་ཕར་སངས། ཨེ་ནི་སྐྱོན་དེ་ཡིན་དེ་ཕར་སངས་ཡོང་དུས་ཙང་ནས་ཨེ་ནི་ཤེས་བྱ་ཤེས་པ་ལ་རྣམ་དཔྱོད་ཀྱི་འཇུག་པ་ཕར་རྒྱས་ཡོང་དུས་ཙང་ནས་སངས་རྒྱས་ཟེར་ཡག་དེ་ཡོང་གི་ཡོད་རེད། བྱས་ཙང་ཀ་ང་རང་ཐེ་བའི་ང་རང་ཚོ་ཚང་མ་ལོག་གི་ཨེ་ནི་གང་ལྟར་ཅིག་གི་རང་གཅེས་འཛིན་གྱི་བསམ་བློ་སྦུ་སུབ་དོག་པོ་ང་ཟེར་ཡག་དེ་ཉུང་རུ་བཏང་། ནམ་མཁའི་མཐས་གཏུགས་པའི་སེམས་ཅན་དེའི་དེ་ལ་ཕར་བརྩེ་བའི་བློ་དེ་ཕར་ག་ཚོད་ཐུབ་ཐུབ་ཀྱི་ཕར་རྒྱ་ཆེར་སྤེལ་ཡག་ཅིག་གི་ད་དེ་ཚང་མའི་སེམས་ལ་ཡར་བཞག། ད་སྐབས་སུ་བབ་པ་ཨེ་ནི་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་ཡག་ད་དེ་ཡིན་ད། ད་དེ་ལ་ཡང་ད་བཤད་མ་ཐག་པ་ནང་བཞིན་གྱི་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཞེས་སྨྲ་ཤེས་དོན་གོ་བ་མི་གཙོ་བོར་གྱུར་པའི་སེམས་ཅན་འབུ་སྲིན་ཚུན་ཆད་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད་བ། ད་དེ་ཐམས་ཅད་ལོག་ལ་ཡ་ངས་དངོས་དང་བརྒྱུད་པའི་ཐོག་ནས་ཕན་བདེ་སྒྲུབ་བསམ་པ་ཅིག་གིས་སུ་གཅིག་ལ་ངས་གནོད་པ་མི་བྱེད་བསམ་པ་ཅིག་གིས་འབུ་སྲིན་ཚུན་ཆད་ལོག་ལ་ཡ་ཨེ་ནི་གནོད་པ་མི་བྱེད་བསམ་པ་ཅིག་གིས་ང་ཚོ་སེམས་བཟང་པོ་ཞིག་སྐྱེས་བྱས། རེད་ད། འདུག་སེ་ཡིན་ད། ད་ངས་ལའང་ད་སྐབས་སུ་བབ་པ། ཨ་ནི་ང་རང་ཚོ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལུགས་ཉམས་ལེན་བྱེད་མཁན་ཞིག་རེད། ད་གཙོ་བོ་སྐབས་སུ་བབ་པ་བྱང་ཆུབ་ཀྱི་སེམས་ཟེར་བསྡད་དེ། ཆེད་དུ་བྱ་བ་ནམ་མཁའི་མཐས་གཏུགས་པའི་སེམས་ཅན་མཐའ་དག་ཨ་ནི་བླ་མེད་རྫོགས་བྱང་གི་གོ་འཕང་ལ་འགོད་འདོད་ཀྱི་ད་བློ། དེ་འདྲའི་གི་པའི་རྣམ་དཔྱོད་ལྡན་པའི་བློ། པའི་རྒྱ་ཆེན་པོ། སྙིང་སྟོབས་ཅན་དེ་འདྲའི་གི་ད་བློ་ཅིག་ ད་ང་ཚོ་དེ་བསམ་བློ་བཏང་ཡ་ཡིན་ད། ད་སྐབས་སུ་བབ་པ་ཨེ་ནི་ང་ཚོ་ཚང་མ་ལོག་གི་ད་ནམ་མཁའི་མཐས་གཏུགས་པའི་སེམས་ཅན། ཨེ་ནི་བྱེ་བྲག་ཏུ་འཛམ་བུ་གླིང་འདི་སྒང་གི་སེམས་ཅན་ཚང་མ་ལོག་སྨྲ་ཤེས་དོན་གོ་བ་མི་གཙོ་བོར་གྱུར་པའི་སྲོག་ཆགས་འབུ་སྲིན་ཚུན་ཆད་ཚང་མ་ལོག་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད། དེ་ཐམས་ཅད་ལ་ངས་ཕན་བདེ་སྒྲུབ་བསམ་པའི་བློ་བཟང་པོ་ཅིག་སྐྱེས། སུ་གཅིག་ལ་གནོད་པ་མི་བྱེད་བསམ་པ་ཅིག་གི་བློ་བཟང་པོ་ཅིག་སྐྱེས། དེ་འདྲའི་གི་ད་མི་གཙོ་བོར་གྱུར་པའི་སེམས་ཅན་ཐམས་ཅད་ལ་ངས་ཕན་པ་འབའ་ཞིག་སྒྲུབ་པ་མ་གཏོགས་གནོད་པ་ནམ་ཡང་མི་བྱེད་བསམ་པའི་བློ་དེ་ཨེ་ནི་སྙིང་ག་ལ་ཡ་འོད་དཀར་པོ་སྒོར་སྒོར་ཅིག་ལ་བསམ་བློ་བཏང་། ད་དེ་ནས་ཨེ་ནི་ང་རང་ཚོའི་ཆགས་སྡང་སྐྱེ་ཡག་གི་བློ་དེ་ཡུལ་དེ་དང་དེ་བརྟེན་ནས་བཏགས་ཙམ་བློ་ལ་མི་འཆར་བ། གང་ལྟར་ངོ་བོ་ཉིད་ཀྱིས་གྲུབ་པ་ཅིག་བློ་ལ་ཤར་ཡོང་གི་འདུག་ག། དཔེར་ན། སོ་སོས་མ་དགའ་སའི་དགྲ་ཟེར་ལབ་ན་ཁོ་རང་དོན་སྟེང་ནས་ཡོད་བསྡད་པ་ཅིག་བློ་ལ་ཤར་ཡོང་གི་འདུག་ག། ཁོ་རང་དོན་སྟེང་ནས་ཡོད་པ་ཡིན་ན་ཚེ་སྟོད་ཀྱི་དགྲ་ཚེ་སྨད་ཀྱི་གཉེན་ལ་འགྱུར་ཡ་ཡོང་གི་མ་རེད་བ། ཁོ་རྐྱེན་ལ་ལྟོས་ནས་འགྱུར་བ་འགྲོ་བསྡད་ཡ་ཞིག་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ཁོ་ལྟོས་ནས་གྲུབ་པ་དེ་གསལ་པོ་ཤར་རེད་བ། ས་དེ་འདྲ་ཡིན་དུས་ཆོས་གང་དང་གང་ཡིན་ན་ཡང་མདོར་ན་བས་སངས་རྒྱས་སུ་ལབ་དུས་གདོད་མའི་མགོན་པོ་སུ་ལབ་དགོས་རེད་དེ། ཡིན་ནའི་ཁོ་ངོ་བོ་ཉིད་ཀྱིས་གྲུབ་པ་ཅིག་ཡོད་མ་རེད་བ། ཁོ་རྒྱུ་རྐྱེན་དུ་མ་ཚོགས་པའི་སྟེང་ནས་སངས་རྒྱས་པ་ཆགས་ཀྱི་འདུག་ག། བདུད་ཟེར་ཡ་རོ། སྡིག་ཅན་ཟེར་ཡ་དེ་ཚོ་གྲས་དེ་ཁོ་རྐྱེན་སྣ་ཚོགས་ལ་བརྟེན་ནས་བྱུང་བ་རེད་མ་གཏོགས་ཁོ་ངོ་བོ་ཉིད་ཀྱིས་གྲུབ་པ་ཅི་ཡང་མི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས། ཆོས་ཐམས་ཅད་ཨེ་ནི་བརྟེན་ནས་བཏགས་ཙམ་ཞིག་མ་གཏོགས་ངོ་བོ་ཉིད་ཀྱིས་གྲུབ་པ་གཏན་ནས་མེད་པ་རེད། ས་འདི་གནད་འགག་ཆེན་པོ་ཞིག་རེད་ཤག། ཁོ་གང་ལྟར་ངོ་བོ་ཉིད་ཀྱིས་གྲུབ་ཡོད་ན་ཨེ་ནི་བཅོས་ཡ་ཡོད་མ་རེད། ཁོ་བརྟེན་ནས་བཏགས་པ་ཡིན་ན་ཁོ་བཅོས་ཡ་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་སྐབས་སུ་བབ་པ་ཨེ་ནི་ང་རང་ཚོ་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཅིག་ང་རང་ཚོ་རང་ཕྱོགས་དང་གཞན་ཕྱོགས་ཟེར་དེ་ཚང་མ་ལོ་ལྟོས་ནས་གྲུབ་བསྡད་མཁན་ཅིག་གིས། རྒྱུ་རྐྱེན་སྣ་ཚོགས་ལ་ལྟོས་ནས་གྲུབ་པ་མ་གཏོགས་ངོ་བོ་ཉིད་ཀྱིས་གྲུབ་པ་ཅི་ཡང་མི་འདུག་ག། ས་དེ་འདྲ་ཡིན་དུས་ཆོས་ཐམས་ཅད་ཨེ་ནི་ཕར་མཐར་གཏུགས་ཡོང་ན་སངས་རྒྱས་ཟེར་དེ་བརྟེན་ནས་བཏགས་ཙམ་ཞིག་མ་གཏོགས་ངོ་བོ་ཉིད་ཀྱིས་གྲུབ་པ་ཡོད་མ་རེད་བ། བདུད་སྡིག་ཅན་ཟེར་དེ་བརྟེན་ནས་བཏགས་པ་མ་གཏོགས་ངོ་བོ་ཉིད་ཀྱིས་གྲུབ་པ་མི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་གྲུབ་པ་རྡུལ་ཙམ་ཡང་མེད་བསམ་པ་ཅིག་གིས་ཨེ་ནི་གང་ལྟར་ད་བརྟེན་ནས་བཏགས་ཙམ་གྱི་གོ་བ་ཡག་པོ་ཅིག་སླེབས་པ་ཡིན་ན། ཨེ་ནི། ལྟོས་མེད་རང་དབང་གིས་གྲུབ་པ་མེད་བསྡད་པ་ཅིག་བློ་ལ་སླེབས་ཡོང་གི་འདུག་ག། བྱས་ཙང་ཀ་ད་འོ་དེ་ཨེ་ནི་ཆོས་ཐམས་ཅད་ད་གང་ལྟར་ང་རང་ཚོས་ཕན་གནོད་འདྲེས་བསྡད་ཡག་གི་མིའི་འགྲོ་བ་གཙོ་བོར་གྱུར་པའི་ནམ་མཁའི་མཐས་གཏུགས་པའི་སེམས་ཅན་མདོར་ན་ཤེས་བྱ་མཐའ་དག་ཨེ་ནི་ལྟོས་ནས་གྲུབ་པ་ཞིག་མ་གཏོགས་ངོ་བོ་ཉིད་ཀྱིས་གྲུབ་པ་གཏན་ནས་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་ཆོས་ཐམས་ཅད་མཐར་གཏུགས་ཡོང་དུས་མིང་བརྡས་བཞག་ཙམ་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ཆོས་ཐམས་ཅད་ཞིབ་ཚགས་པོ་ཅིག་བསམ་བློ་བཏང་ཡོང་དུས་ཁོ་གང་ལྟར་དོན་སྟེང་ནས་ངོ་བོ་ཉིད་ཀྱིས་གྲུབ་པ་གཏན་ནས་མེད་པ། ཨེ་ནི་རྟོག་པས་བཏགས་ཙམ་དེ་འདིའི་བསམ་བློ་ཅིག་འཁོར་ཡོང་དུས་ཨེ་ནི་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་མ་གྲུབ་པ་ཟེར་དེ་བསམ་བློ་བཏང་གི་ཡོད་རེད། ད་འོ་འདི་གི་ཨེ་ནི་ད་ད་གིན་ད་ཞུས་པ་ནང་བཞིན་བྱང་ཆུབ་ཀྱི་སེམས་འདི་གི་ཨེ་ནི་འོད་དཀར་པོ་སྒོར་སྒོར་ཞིག་ལ་བྱས་ནས་སོ་སོའི་སྙིང་ག་ལ་བསམ་བློ་བཏང་། ཨེ་ནི་བཅོམ་ལྡན་འདས་ཁོ་རང་ཐེ་བའི་ཆོས་ཐམས་ཅད་ལ་བརྟེན་ནས་བཏགས་པ་ཙམ་མ་གཏོགས་ངོ་བོ་ཉིད་ཀྱིས་གྲུབ་པ་རྡུལ་ཙམ་ཡང་མེད་བསམ་པའི་ སྟོང་ཉིད་ཀྱི་ལྟ་བའི་གོ་བ་དེ་ཡག་པོ་ཅིག་ཆགས་པ་བྱས་ནས། ཨེ་ནི་དེ་ཨེ་ནི་རྡོ་རྗེ་དཀར་པོ་རྩེ་ལྔ་པ་ཅིག་ཏུ་གསལ་བཏབ། ད་དེ་ཨེ་ནི་ཟླ་བ་རྡོ་རྗེ་སེམས་བསྐྱེད་ཟེར་དེ་དེ་རེད། ང་རང་ཆ་བཞག་ནས་དཔེ་ཞོགས་ཀས་ཡར་ལངས་པ་ད་ག་ཨེ་ནི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་བསམ་བློ་ཞེ་པོ་ཅིག་བཏང་གི་ཡོད། དེ་ཞེ་པོ་ཅིག་སེམས་ལ་ཡ་འགུལ་སྐྱོད་ཐེབས་ཀྱི་འདུག་ག། བའི་སེམས་ཀྱི་ཞི་བདེ་ངོ་ཐོག་དེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་ཡོང་དུས་སེམས་ཀྱི་ཞི་བདེ་ངོ་མ་འབྱུང་གི་འདུག་ག། ཡང་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་ཡོང་དུས་བྱང་ཆུབ་དོན་གཉེར་གྱི་བློ་དེ་ཤུགས་ཆེན་པོ་ཅིག་ཡོང་བསྡད་ཀྱི་འདུག་ག། གཞན་དོན་སྒྲུབ་ཡག་གི་བློ་དེ་ཤུགས་ཆེན་པོ་ཡོང་བསྡད་ཀྱི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ང་རང་རང་གི་ཉམས་མྱོང་གི་ཐོག་ནས་100%ཚོད་ཐིག་ནས་བཤད་ཡག་ལ་ཡ། ཨེ་ནི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ང་ཚོ་ད་མི་ད་ཆོས་ལུགས་འདྲ་མི་འདྲ་ཡོད་རེད། ང་རང་ཚོ་ནང་པ་གཅིག་གི་ངོས་ནས་བཤད་པ་ཡིན་ན་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་གི་དངོས་གནས་དྲང་གནས་ཀྱི་སེམས་ཞི་བདེ་ཡོང་ཡག། སེམས་ཀྱི་ཞི་བདེ་བརྒྱུད་ནས་ལུས་ཀྱི་འབྱུང་བ་དེ་ཡི་དེ་སྙོམས་བྱས། དངོས་གནས་གཅིག་གི་ད་ཚེ་སྒྲུབ་ཀྱི་བཟོ་འདྲ་ཅིག་དེ་ཡིན་ནའི། གང་ལྟར་གཅིག་གི་ལུས་ཀྱི་འཕྲོད་བསྟེན་ཡིན་ནའི་རེད། གང་ལྟར་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ན་དཔེ་འཕྲོད་བསྟེན་ཡག་ཤོས་དེ་རེད་ཤག། བྱས་ཙང་ཀ་དཔེར་ན་ང་རང་ཆ་བཞག་ན་ད་ལོ་80ད་90མཚམས་ལ་སླེབས་ཀྱི་ཡོད་རེད་དེ། སེམས་ལྷོད་ལྷོད་བྱས་བསྡད་ཐུབ་ཀྱི་འདུག་ག། སྨན་ཟས་ནས་བྱུང་བ་མ་རེད། བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་སྒོམ་པ་དེ་གིས་སེམས་ལྷོད་ལྷོད་ཆགས་ཀྱི་འདུག་ག། བྱས་ཙང་ཀ་ལྷ་སྒོམ་སྔགས་བགྲངས་ནས་ཚེ་སྒྲུབ་བྱེད་ཡག་གི་ཡག་པོ་རེད་དེ། ཡིན་ནའི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ཡོང་དུས་ཙང་ནས་ཚེ་སྒྲུབ་ཀྱི་མཆོག་རེད་ཤག། བྱས་ཙང་ཀ་ཨེ་ནི་ང་ཚོ་དེ་ཡོད་བསྡད་པའི་ཆོས་གྲོགས་ཚང་མ་ལོག་གི་ཨེ་ནི་ག་ཚོད་ཐུབ་ཐུབ་ཀྱི་ད་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་དེ་དཔེ་གལ་ཆེན་པོ་རེད། ཨ་ནི་ཚང་མའི་ཐུགས་ལ་བཅངས། ད་ད་གིན་ཞུ་ཡག་གི་བྱང་ཆུབ་སེམས་ཀྱི་ཨེ་ནི་འོད་དཀར་པོ་སྒོར་སྒོར་ཞིག་ལ་བསམ་བློ་བཏང་། དེ་ནས་སྟོང་ཉིད་ཀྱི་ལྟ་བ་དེའི་སྒང་ལ་ཡ་རྡོ་རྗེ་དཀར་པོ་རྩེ་ལྔ་པ་ཞིག་ལ་བསམ་བློ་བཏང་། ད་དེ་འདྲའི་གི་ཨེ་ནི་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་ཞེས་པ་དེ་དུས་ནམ་དུ་ཡང་ཉམས་པ་མེད་པ། རྨི་ལམ་ཚུན་ཆད་ལ་ད་འདི་ཉམས་ལེན་གྱི་མཐིལ་ལ་བཟུང་གི་ཡིན་བསམ་པ་བྱས་ནས། ད་ཨེ་ནི་སྔགས་འདི་ཡི་རྗེས་ཟློས་མཛད་པར་ཞུ། ཨོཾ་སརྦ་ཡོ་ག་སིདྡྷ་ཨུ་པ་ཏཱ་ཡ་མི། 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 ཨོཾ་སུ་ར་དེ་ས་མ་ཡ་ཏ་མོ་ཧོ། སིདྡྷི་བཛྲ་ཡ་ཏ་སོ་ཀཾ། ཨོཾ་སུ་ར་དེ་ས་མ་ཡ་ཏ་མོ། སིདྡྷི་བཛྲ་ཡ་ཏ་སོ་ཀཾ། ཨོཾ་སུ་ར་དེ་ས་མ་ཡ་ཏ་མོ། སིདྡྷི་བཛྲ་ཡ་ཏ་སོ་ཀཾ། དེ་ང་རང་ཆ་བཞག་ན་ད་ལོ་ཡག་ག་རུ་མཐོ་པོ་སླེབས་ཀྱི་ཡོད་རེད། ཡིན་ནའི་སེམས་ཀྱི་ཞི་བདེ་ཡོང་ཡག་དང་ལུས་ཞེ་དྲག་མ་རྒས་པ་བྱས་ནས་ཡོང་ཡག་དེ་གཙོ་བོ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་བསམ་བློ་གཏོང་དུས་ཙམ་ནས་འདི་ཞེ་པོ་ཅིག་ཕན་གྱི་འདུག་ག། སྔགས་ཀྱི་ཆོ་ག་ཚེ་སྒྲུབ་བྱས་ཟེར་ཚུལ་བྲལ་ཏེ་ཡག་པོ་རེད་དེ། ཡིན་ནའི་གཙོ་བོ་གཙོ་བོ་སྟོང་ཉིད་སྒོམ་ཡག་དང་བྱང་ཆུབ་ཀྱི་སེམས་སྒོམ་ཡག་དེ་ཚེ་སྒྲུབ་ཀྱི་མཆོག་རེད་ཤག། བྱས་ཙང་ང་རང་ཚོ་ཆོས་གྲོགས་ཚང་མ་ལོག་གིས་ཨ་ནི་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ག་ཚོད་ཐུབ་ཐུབ་ཀྱིས་ཨ་ནི་བསམ་བློ་ཡག་པོ་ཅིག་བཏང་། ཨ་ནི་གང་ལྟར་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་ཡག་གི་སངས་རྒྱས་ཟེར་ཡག་གི་ཚིག་གཉིས་པོ་དེའི་ཐོག་ནས་ཨ་ནི་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བའི་གོ་བ་དེ་སླེབས་ཡོང་གི་འདུག་བ། ཨ་ནི་ཚང་མས་ཧུར་ཐག་གནང་རོགས་གནང་ཟེར་ཞུ་ཡག་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་གྲུབ་སོང་ད། ཆོས་དབྱིངས་བསྟོད་པ།